ཚང་མ་ལ་ཞོགས་པ་བདེ་ལེགས། ད་ཡང་ང་ཕྱི་ལོགས་འགྲོ་རོགས་བྱེད་བསྡད་ཡོད། ཨ་ནི་དེ་རིང་ས་ཆ་དེ་ཡང་དམིགས་བསལ་ཅིག་རེད། ཨ་ནི་འོ་དེ་ང་རང་ཐེངས་དང་པོ་འགྲོ་གི་ཡོད། བདུན་ཕྲག་གཅིག་ལ་ཐེངས་མ་གཅིག་མ་གཏོགས་ཡོད་མ་རེད་ལ་སོ་ར། འོ་དེ་ལ་འགྲོ་ཡ་ཡིན། ཨ་ནི་ཕར་སླེབས་སོང་ན་ངས་ས་ཆ་དེ་ག་རེ་ཤག་ག་འདྲ་རེད་ཤག་སྟོན་གི་སྟོན་གི་བྱས་ཡོང་། ཨ་ནི་རང་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ང་ཚོ་འགྲོ་གོ། ད་ང་གཉིས་ལམ་ཁ་ཟུར་ལ་སླེབས་ཚར་ཡོད་རེད། ད་དེ་རིང་ཡ་ཊེག་སི་ལ་འགྲོ་ཡ་མ་གཏོགས། ད་ལྟ་ང་གཉིས་འགྲོ་ས་དེ་ལ་ཡང་བྷ་སི་དང་ཊེམ་པོ་དེ་འདྲས་ཕ་གི་ཨོ་ནན་འདྲ་འགྲོ་མཁན་ཕལ་ཆེར་ཡོད་ས་མ་རེད། འོ་དེ་ཨ་ནི་ཅི་ཅི་དང་དེ་ཐག་ཉེ་བོ་རེད་ཤག་ར། ཨ་ནི་ཊེག་སི་ལ་ཡང་རེ་ཞིག་ཞེ་དྲག་ལེན་མ་རེད་ལ། ཊེག་སི་ལ་འགྲོ་ན་ཨ་ནི་སྒོ་འགྲམ་ན་རྟགས་སྐྱེལ་གི་ཡོད་ས་ར། ཨ་ཡིན་དེ་འགྲོ་དེ་ད་ཊེག་སི་ཅིག་སྒུག་ར། ཊེག་སི་གཅིག་ལ་གཞན་པ་གཅིག་ལ་སྐད་ཆ་དྲིས་པ་སྒོར་མོ་400་ལ་ཟེར་ར། མ་ཁོ་ན་སྐོར་ར་རྒྱབ་འགྲོ་གི་རེད་ལ་ཟེར་མ་ཤེས་ཡིན་ཟེར་ར། ད་ངས་འགྲོ་མེད། ད་ལྟ་དེ་ལ་གཞན་པ་ཞིག་འདུག་ལམ་ཁ་ད་ག་རང་མ་ཁ་ཐུག་འགྲོ་གི་འདུག་ར། ད་ཅིང་ཊེག་སི་དེ་འགྲོ་གི་མ་རེད། སྐོར་ར་རྒྱབ་འགྲོ་གི་རེད་ལ་ཟེར་མ་ཤེས་ས། འགྲོ་མེད། ད་ད་ལྟ་གཞན་པ་གཅིག་བཟོས་ཡིན་པ་ཁོ་གི་དེ་ནས་350་ལ་ཟེར་ར། ཨ་ནི་300་ལ་འགྲོ་ཐག་ཉེ་བོ་རེད་ལ་ཡིན་པ། 300་ལ་འགྲོ་སོང་། འགྲོ་བསྡད་ཡོད། དོ་ལ་200 300་ལ་ན་ཁྱད་ཡིན་ས་ར། ཁྱེའུ་གྲངས་ཡིན་ས་ར། ཡ་ད་འདིར་ད་ང་གཉིས་ཡོང་ས་དེ་ལ་ཕིང་མོལ་ཨེ་དེ་རེད་ཤག་དེ་ལ་ཡ་གཟའ་སྤེན་པ་ལ་ཨ་ནི་ཨེ་འདྲ་རེད་ཤག་ཕུཌ་ཕེ་སི་ཊི་ཝལ་འགྲོ་ཡ། ཁ་ལག་འདྲ་མ་འདྲ་བཙོང་ཡ་འདྲ་བོ་ད་ཨེ་འདྲ་འགྲོ། འོ་དེ་འདྲ་རེད་ཤག་དེ། ད་ང་གཉིས་དོ་དེ་རིང་འདྲ་མ་འདྲ་ཊ་རའི་བྱེད་བསམ་ས། ཀི་ཅན་རེད་ཤག་འདི་ཚང་མ་ཇ་རེད་ཤག་ཇ། ཨ་ནི་ད་འདི་ནས་ཡ་སྟོན་གི་སྟོན་གི་བྱས་ཡོང་ཨ་ཡིན། དུག་ལོག་དེ་འདྲ་མ་འདྲ་འདུག་ཁ་ལག་གཅིག་པོ་རེད་མི་འདུག་ད་འདི་སྡེ་ཚན་འདི་ཤ་བག་ལེབ་ད་ཤ་བག་ལེབ་འདུག་ར། ཨ་ནི་ནེ་པཱལ་གྱི་ཁ་ལག་དེ་འདྲ་འདུག་ཤེལ་རོ་ཊི་ལབ་དེ་ས་རེད། པུ་རི་འདུག་འདི་ནེ་པ་ལི་ཁ་ལག इसको नाम क्या हो? Yomari. ཡོ་མ་རི། ཨ་ལེ། འདི་ནེ་པཱལ་གྱི་ཁ་ལག་ཞིག་འདུག་ར། ཡོ་མ་རི་ལབ་ཞིག་འདུག་སི་ཕུཌ་རེད་ཤག་དེ། འབུ་སྲིན་ཚང་མ་འདུག་ད་དེ་ལ། འདི་ཚང་མ་སི་ཕུཌ་རེད་ཤག་དེ། ང་གཉིས་འདི་ཊ་རའི་བྱས་ཡིན། ཅི་ཀན་གཅིག་དང་ཝེཇ་གཅིག་ཝེ་ཊི་ན་མི་སི་པི་རིང་རོལ། ད་བྲོ་བ་ག་འདྲ་འདུག་ལྟ་དགོས་ར། འདི་ལ། འདི་གཉིས་ལ་སྒོར་མོ་400་རེད་ཤག་ད་ང་གཉིས་འདི་ཟ་ཡི་ཡིན། ད་ལྟ་ཨ་ནི་ག་འདྲ་འདུག་ཅིག་ལྟ་དགོས་ར། འདི་ཝེཇ་རེད་ལ། བྲོ་བ་འདི་འདྲ་ཞིག་ལ། ཅི་ཀན་མི་འདུག་ཨ་ནི། དེ་དང་གི་ཝེཇ་འདི་ལ་འདུག་ཨ་ནི་དེ། ཏོ་ཧྥུ་འདྲ་ཞིག་འདུག་ཉི་མ་ཆོས་ནོར་ལ་ཡོད་ད། ཝེ་ཊི་ནམ་སི་པི་རིང་རོལ། བྲོ་ལ་གནོད་ས་འདི་འདྲ་རེད་འདུག་ར། ངས་གཟུགས་པོ་ལ་གནོད་ཡས་འདྲ་ཞིག་ར་མི་འདུག་ལྟོ་ཅི་མང་ལ། ད་གཞན་པ་འདི་ཡང་ག་རེ་བྱེད་འགྲོ་ཡ་བྱེད་དགོས་མིན་སྟོན་གི་སྟོན་གི་བྱེད་ཡོང་། འདི་ཨ་ལུ། འདི་རྒྱ་གར་ལ་ཡོད་རེད། གཅིག་པ་འདྲ་རེད། འདི་དེའི་ཞོ་རིགས་རེད་ཤག་སི་ཏུ། དེ་ལ་ཚང་མ་འདི་རེད་ཤག་ཀེག་རིགས་རེད་ཤག་ཀེག་དང་ཨ་ནི། འདྲ་རོ་འདུག་ད་དེ་ཚིག་པོ་དེ་ཁོ་རང་ཚོ་ལག་པ་གི་ནང་ལ་བཟོས་རྒྱུ་རེད་ལ་ཟེར་ར། དེ་དོན་དག་རྒྱལ་ས་དེ་འདྲ་ལས་བ་ཛར་དེ་འདྲ་ལས་ད་འདྲ་ཡོད་མ་རེད་ལ་ཟེར་ར། ད་དེ་ཤ་དེ། དེ་འདྲ་ཤི་ར། དེ་ག་ཚོད་ཕྱིན་ནས་ཡོད་རྒྱག་གི་རེད་ལ་ཟེར་ར། དེ་བཙོང་མཁན་དེ་ད་ཡི་དེ་རེད། ད་སྙིང་རྗེ་ལ། ཡོད་མ་རེད། ད་དེ་ང་གཉིས་ཟ་དེ་ཡོད་གད་མོ་ག་རེ་ཤོར་སོང་། སྤྱིར་བཏང་ངས་ཉི་མ་ཟ་མྱོང་ཡོད་ད་ར། དེ་ཞིམ་པོ་ཡོད་རེད། ཡོད། ནི་དེ་རིང་ཁོང་ཚོ་བཟོས་ནས་ཨོ་ཙི་བཞག་ནས་པགས་པ་ཡོད་མཁྲེགས་པོ་འདུག་ནང་ལོགས་ལ་དཀར་པོ་ཡོད་རྒྱུ་དེ་ནག་པོ་ཡོད་རྒྱུ་ཅིག་ད་ར། དེ་ཡི་དཀར་པོ་ཡོད་རྒྱུ་དེ་རེད་ཤག་ནང་ལོགས་ལ་ཆུ་ར་འདྲ་བོ་ཅིག་ཡོད་རེད་ར། འོ་དེ་ཞེ་ཞིམ་པོ་དེ། ཨ་རེ་ཞིམ་པོ། པགས་པ་དེ་མཁྲེགས་ཅིང་ད་དེ་མང་པོ་ཟ་ཡ་མ་ཤེས་པ་སི་ནི་ཞེ་མེད་རྒྱ་ཡིན། དེ་ནི་ཡོད་ས་ནི་ཡོད་ཡིན་ན། ད་ཡོད་ཡིན་ད་མ། འདི་ཟ་དེ་མ། མོ་ཊ་འགྲོ་དེ་ཞེ་མེད་རང་ངོས་ནས་ཞིམ་པོ་དཔེ་ཡོད་རེད། ང་ཉི་མ་ཟ་མྱོང་ཡོད་ར། ཞིམ་པོ་དཔེ་ཡོད་རེད། ད་དེ་རིང་ཁོང་ཚོ་གི་འདི་བྱས་ཤག་མདང་དགོང་བཟོས་ནས་བཞག་ན་གཅིག་ཡིན་ས་རེད། པགས་པ་ཡོད་མཁྲེགས་པོ་འདུག་ཚ་བོ་བཟོས་ཡ་དེ་བཟོས་སོང་། ད་ཡིན་ནའི་པགས་པ་དེ་དེ་སོཕ་ཆགས་ཡ་མེད་རྒྱུ་ཅིག་རེད་ཤག་ད་ང་གཉིས་ཟ་ཡ་མེད། དགོང་དག་སི་ཊོ་བེ་རི་མོ་ཆ་ཀེག་འདི། ཨོ་རི་ཏེ་ར་མི་སུ། ཨོ་རི་རྡོག་རྡོག་དེ་ཟ་སྙིང་བྲོ་སོང་། ཨ་འདི་ངས་ཟ་རོགས་བྱེད། ཡ། དེ་བྲོ་བ་ལྟ་འོ་ར། བྲོ་བ་ལྟ། དེ་བཞིན་གཉིས་ཟ་ཡིན་པ་ཨའི་ཊམ་གཉིས་འདི་ལ་དེ་དེ་ཡ། ཡག་པོ་འདུག་གཅིག་པ། ཞྭ་མོ་གཅིག་པ་རེད། ནག་པོ་དེ་ག་འདྲ། དེ་གཅིག་པ་རེད་ཤག་རང་གི་རྙིང་པ་དེ་དེ་གཅིག་པ་རེད་ཤག་དེ་བཟོ་ལྟ་ལོགས་ཀ་སོང་སྟེ་དེ་ལྟ་ཞིག་ཨ་ཡོ་ཝེ། ཡིན་ན་མི་འདུག་དུ་བ་དེ་མའོ་དེ་རྒྱབ་ལོགས་ལ་གཅིག་དོ། འོ་དེ་འོ་དེ་འོ་དེ་གོན་ད། འོ་དེ་གོན་ད། དེ་སྔོན་མ་ཆོས་གོས་གོན་སླེབས་སོང་། སུ། ཆོས་གོས། དེ་བུ་ག་ཅི་རེད། བུ་མོ་ག་ཅི་རེད། བདུན་བདུན་ཅི། དེ་ཨོ་སི་ཏུ་ད་ཡང་། དེ་ཨོ་སི་ཏུ། ད་ཤིང་དེ་ལས་ཏུ་དེ་ཡག་ག། ཞྭ་མོ་མ་འདྲ་ནི་བྱིན་ནས་འོང་སོང་། ད་ཤི་ར་ད་ད། ཤི་ར། ནི་མོ་དེ། ད་ང་གཉིས་སྐོར་ར་རྒྱབ་ཚར་ཡིན། ད་དེ་ལ་ཧོཊ་ལེ་མོན་ཧ་ནི་ཅིག་བཏུང་ར། ཨ་ནི་ད་ལོ་འགྲོ་ཡི་དེ་སྟེ་ནི། ད་ང་གཉིས་མོལ་ནང་ལ་འཁྱམས་ཚར་ཡིན། ད་ད་ལྟ་ང་ཚོ་དེ་ཁྲ་མེན་ནས་མར་འགྲོ་བསྡད་ཡོད། མོ་ཊ་ནང་ཊེག་སི་འགྲོ་བསྡད་ཡོད། ང་ཚོ་དེ་རིང་དགོང་དག་ཁ་ལག་ཟ་ག་འགྲོ་རེད། ཕྱི་ལོགས་ལ་ཁ་ལག་ཟ་ག་འགྲོ་རེད། ད་ང་ཚོ་ཁ་ལག་དེ་ལ་ཟ་ཡི་རེད་དེ་རིང་། དེ་རིང་ཁ་ལག་མ་ལ་ཐང་། ཡ་ད་ཁ་ལག་རེ་ཌི་བྱེད་ཀྱི་འདུག་འདི་ག་རེ་ད། དེ་ཤི་ར། ཨོ་ཡ་ད་དེ་ཡ་རེད་ཡ། ཡ་ཡ་ཆུ་གྲོགས་པ་ལས་སོ། Cheers. ང་ཚོ་ཁ་ལག་ཟ་ཚར་ཡིན། ད་ལོག་འགྲོ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་ངའི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལ་གཟིམ་འཇག་གནང་གོ། ད་ང་ཚོ་ཁ་ལག་ཟ་ཚར་ཡིན། ལོག་འགྲོ་ཤེས་རབ་ཤེས་རབ། ཡང་མ་འགྲོ་དེ་རང་།